སྟོང་ཉིད་སྙིང་རྗེ་ཟུང་དུ་ལྡན་པའི་ལམ། ཤེས་བྱའི་སེམས་ཀྱི་གངས་ཅན་བསྟན་པའི་ངོར། ཕྲ་མ་ཐལ་མ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཞེས་པའི་ཚིག་གཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པ་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་དང་འབྲེལ་བའི་སྒོ་ནས། སུད་སི་དང་ལིག་ཏེན་ཤི་ཊེན་ཁྱབ་ཁོངས་ན་ཡོད་པའི་དབུས་གཙང་ཆོལ་ཁའི་གོ་སྒྲིག་དང་འབྲེལ་བའི་སྒོ་ནས། ཨ་ནི་གོ་སྟོན་སྲུང་བརྩི་དུས་སྟོན་འདི་ལ་ཆིབས་བསྒྱུར་གནང་བའི་ཨ་ནི་རི་བོ་ཆོས་འཁོར་དགོན་གྱི་དགེ་འདུན་དང་། ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་སྐུ་ངོ་སངས་རྒྱས་སྐྱབས་ལགས་དང་། ཨ་ནི་དབུས་གཙང་ཆོལ་ཁའི་གི་ཨ་ནི་ཚོགས་གཙོ། ཨ་ནི་སྤྱི་འཐུས་རྣམ་པ། ད་ག་ནང་བཞིན་གྱི་མདོ་སྨད་ཆོལ་ཁའི་གི་ཚོགས་གཙོ་དང་མདོ་སྟོད་ཀྱི་ཚོགས་གཙོ། མཉམ་པོ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་ལས་བྱེད་རྣམ་པ་དང་མི་མང་ཚང་མ་ལ་ཨ་ནི་གི་རི་བོ་ཆོས་འཁོར་དགོན་གྱི་དགེ་འདུན་མང་ཚབ་ཞུས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདིའི་འདུ་འཛོམས་བྱེད་ཡག་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་ན་རིམ་གྱི་ནང་ལོགས་ལ་ཨ་ནི་ད་དགུང་གྲངས་མཐོ་ཤོས་ཕེབས་པའི་དུས་ཚོད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་བཀྲ་ཤིས་ཀྱི་གོ་སྟོན་དང་འབྲེལ་བའི་དུས་སྟོན་ཅིག་ཡིན་པ་ཡིན་ཙང་། ཨ་ནི་ངས་དུས་ཚོད་དེ་དང་བསྟུན་པའི་ཐོག་ནས་ང་རང་ཚོ་ཚང་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་ཕྱོགས་ཀྱི་ཆ་ནས་དབུ་ཁྲིད་དང་། བླ་མ་དང་སྲིད་ཕྱོགས་ཀྱི་ཆ་ནས་དབུ་ཁྲིད། མདོར་བསྡུས་ནས་ཞུས་ན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་པའི་སྟོན་པ་ལ། འདི་འདྲའི་གི་རླབས་ཆེན་གྱི་དབུ་ཁྲིད་ཅིག་ང་རང་ཚོ་གི་འགོ་ཁྲིད་མཁན་དང་དབུ་ལ་བཞུགས་བསྡད་དུས་ཙམ་པ་ལ། དེ་འདྲའི་གི་སྐལ་བཟང་གི་གོ་སྐབས་དེ་སོ་སོ་གི་ཆུད་ཟོས་མ་འགྲོ་བ་ཅིག་བྱེད་དགོས་ཡ་དེ། ཨ་ནི་སོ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 ་གི་རང་མཐོང་རང་གཅེས་ཀྱི་ཐོག་ནས་བྱེད་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་ན་རིམ་ནང་ནས་དགུང་ལོ་མཐོན་པོ་འདི་འདྲ་ཞིག་ད་རེས་སྐུ་ཕྲེང་འདི་ལ་བཞུགས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཁོང་བསམ་བཞིན་དུ་སྲིད་པ་བཟུང་ནས་ཕེབས་བསྡད་པ་ཅིག་ཡིན་དུས་ཙམ་པ་ལ། ལྷག་པར་དུ་ཡང་ང་རང་ཚོ་ནམ་རྒྱུན་བཤད་སྟངས་ནང་བཞིན་ཞིག་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་འདི་རྣམ་པར་བྱོན་པ་དེ་ཡིན་དུས། བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་འགྲོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་པའི་ཁ་ཐུག་ལ་ཁོང་དགོངས་ཀྱི་ཡོད་ན། ཁོང་གི་སྐུ་ཚེ་ལ་ཚད་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་འདི་བཞུགས་བསྡད་པ་དེ། ང་རང་ཚོ་གི་གནས་སྟངས་ཉག་ཕྲ་པོ། དཀའ་ངལ་ཆེན་པོ་འདི་རིགས་ཅིག་ཡོད་པ་ཡིན་ཙང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་བསྡད་པ་དེ་འདི་རིགས་ཅིག་རེད་དྲན་གྱི་འདུག་ངས་ནམ་རྒྱུན། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འདི་གའི་ཉག་ཕྲ་བ་དང་། གནས་སྟངས་ཐབས་སྐྱོ་པོ་འདི་འདྲའི་ཆགས་འགྲོ་ཡ་དེ། མིས་བཟོ་རྒྱུ་མ་རེད། ང་རང་ཚོ་གིས་བཟོ་རྒྱུ་རེད། འདས་པའི་ལོ་རྒྱུས་ལ་ཕྱིར་ཞིབ་བརྒྱབ་པ་ཡིན་ན་ང་རང་ཚོ་གིས་འཐུས་ཤོར་ག་རེ་བཏང་ཡོད་རེད། མ་འགྲིག་ས་ག་རེ་བྱས་ཡོད་རེད། དེ་ཚོ་ཕྱིར་མིག་ལྟ་བའི་སྒོ་ནས། མ་འོངས་པའི་ཆར་ང་ཚོ་གནས་སྟངས་དེ་མུ་མཐུད་ནས་འདི་འདྲའི་ལྷག་མ་བསྡད་པ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ནང་བཞིན་བྱས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་འཛམ་བུ་གླིང་འདིའི་ཐོག་ལ་མ་ཡལ་བར་ཅིག་གནས་ཡག་གི་ཐོག་ལ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་བསམ་བློ་གཏོང་དགོས་ཡ་དེ་གནད་དོན་གལ་ཆེན་པོ་ཆགས་ཡོད་དྲན་འདུག། ད་དེ་རིང་སྐབས་སུ་བབས་པའི་གི་གནས་བབ་དང་འབྲེལ་བའི་ཞུས་པ་ཡིན་ན། ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ད་ཅིག་ཐོག་མ་དང་པོ་སུས་བཙུགས་ཡིན་མིན་ལ་མ་ལྟོས་པར་ཆོལ་ཁ་གསུམ་ཟེར་དེ་ཡ་གི་ཐ་སྙད་ཅིག་ཡོད་རེད། ཁ་ཤས་ཀྱིས་དེ་ཡག་པོ་མི་འདུག་ཟེར་ཏེ་ང་ཚོ་མི་རིགས་གཅིག་ནང་ལ་ཨ་ནི་ཁ་ཐོར་འགྲོ་ཡ་གི་རྒྱུ་རེད་ཀྱང་དེ་ཡག་པོ་མི་འདུག་ཟེར་མཁན་མང་པོ་འདུག་ངས་དེ་དེ་འདྲ་རེད་དྲན་གྱི་མེད། ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ནང་ལ་ཆ་ཤས་མང་པོ་ཡོང་དགོས་ཀྱི་རེད། དཔེར་ན་དམག་མི་ཡིན་ན་རེད། སློབ་གྲྭ་ཡིན་ན་རེད། སྒྲིག་འཛུགས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ནང་ལ་སྡེ་ཚན་སྡེ་ཚན་ཞིག་མེད་པ་ཡིན་ན། སྟངས་འཛིན་བྱེད་དགོས་པ་དཔེ་ཁག་པོ་ཡོད་རེད། དམག་མིའི་ནང་ལ་ཆ་ཡང་ན་བཅུ་ཤོག་བརྒྱ་ཤོག་སྟོང་ཤོག་ཁྲི་ཤོག་འབུམ་ཤོག་ཟེར་ནས་ད་དེ་འདྲའི་འདྲ་བ་ཞིག་རེད་རེད་བ་དེ། ཨ་ནི་སྒྲིག་འཛུགས་ཀྱི་ཐོག་མ་གནས་དགོས་ན་ཡང་བདེ་པོ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཡིན་ན་ཡང་། ཆབ་སྲིད་ཀྱི་འཛིན་སྐྱོང་བྱེད་པའི་གི་སྡེ་པ་ཡིན་ན་འདྲ། ཆོས་ཕྱོགས་ཀྱི་ག་རེ་ཡིན་ན་ཡང་སྡེ་ཚན་མང་པོ་དགོས་ཀྱི་ཡོད་རེད། ཡིན་ན་ཡང་སྡེ་ཚན་ཡོད་བསྡད་པ་དེའི་ནང་ལ་སྡེ་ཚན་ཕན་ཚུན་ལ། ཨ་ནི་ཅིག་ཆོས་ཕྱོགས་ལ་བཤད་པ་ཡིན་ན་ད་ཉོན་མོངས་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི། ལམ་ཕྱིན་ཅི་ལོག་པ་ལ་སོང་བ་ཡིན་ན་ཐབས་སྐྱོ་པོ་ཞེ་པོ་རེད། དེ་མ་ཡིན་པར། སོ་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 གི་གནས་བབ་དང་འབྲེལ་བའི་སྒོ་ནས། ལས་ཀ་ཡག་པོ་བྱེད་བསྡད་པ་ཡིན་ན་སྤྱི་པའི་སྒྲིག་འཛུགས་དེ་ཡར་རྒྱས་འགྲོ་ཡ་ལ་ཕན་བསྡད་ཡོད་རེད། མིའི་གཟུགས་པོ་ལ་ཆ་བཞག་པ་ཡིན་ན་ཡང་ཡན་ལག་ཆ་ཚང་བ་ཞིག་དགོས་ཀྱི་ཡོད་རེད། ཡན་ལག་ཚང་མ་ལ་ཐོབ་ཐང་དགོས་ཀྱི་ཡོད་རེད། ཡན་ལག་ཆ་ཚང་ཐོབ་ཐང་མེད་པ་ཡིན་ན་དེ་ཐོབ་ཐང་མ་རེད། དེ་ཡིན་དུས་ཙམ་པ་ལ་བོད་སྤྱི་པའི་སྒྲིག་འཛུགས་དེ་ཐོབ་ཐང་ཅིག་དགོས་ཀྱི་ཡོད་ན་དེའི་འོག་ལ་ཡོད་པའི་ཡན་ལག་དེ་ཚོ་ཚང་མ་ལ་ཐོབ་ཐང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དབུས་གཙང་ཆོལ་ཁ་ཆ་བཞག་པ་ཡིན་ན་ཡང་། སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་དགོས་མི་ཅིག་ཡིན་པ་ཡིན་ན། སྒྲིག་འཛུགས་འདི་ཧྲ་ཏག་ཏག་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཞེན་ཁོག་གི་སྐད་ཆ་མ་རེད། སོ་སོ་གང་གི་ཁྱབ་ཁོངས་སུ་གཏོགས་འདུག་པ་དེ་ལ་སོ་སོ་གི་འགན་འཁྱེར་དགོས་རེད། དེའི་ཆ་ནས་ཆོལ་ཁ་ག་འདྲ་ཅིག་གི་ཁོངས་ལ་གཏོགས་བསྡད་པ་ཡིན་ན་ཡང་། དེ་མཐུན་པའི་སྒོ་ནས་ལས་ཀ་བྱེད་དགོས་རེད། ཡིན་ན་ཡང་། དེ་འདྲའི་ལས་ཀ་བྱེད་པ་དེ་གི་སྤྱི་པའི་སྒྲིག་འཛུགས་རྩ་བའི། དཔེར་ན་ང་རང་ཚོ་ད་ལྟ་ཆ་བཞག་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་། མཛད་པ་འཕྲིན་ལས་ག་རེ་ཡིན་ན་དེ་ལ་དབུ་མ་སྤོང་ལེན་བྱེད་པའི་ཐོག་ནས་འགྲོ་དགོས་རེད། དེ་འདྲ་ཅིག་མ་བྱུང་བ་ཡིན་ན་ཁོ་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་གང་ལྟར་མདོར་བསྡུས་ནས་བཤད་ན། ང་རང་ཚོ་སོ་སོ་ཁྱབ་ཁོངས་ག་པར་ཡོད་པ་ཡིན་ན་ཡང་། སོ་སོ་གི་འགན་དེ་སོ་སོ་འཁྱེར་བའི་ཐོག་ནས། ད་ལྟའི་ང་ཚོ་བཙན་བྱོལ་གྱི་གནས་བབ་རེད། སྤྱིར་བཏང་བོད་སྤྱི་ཡུལ་གྱི་ཆོས་དང་སྲིད་ཀྱི་ག་རེའི་ཐོག་ལ་ཡིན་ན་ཡང་གཉན་འཕྲང་ཞིག་གི་གནས་སྐབས་དེ་ལ་མི་རིགས་ཀྱི་སྒེར་པ་ལ་འགན་ཆེན་པོ་རེ་རེ་ཡོད་རེད་ལ། ལྷག་པར་དུ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ན་ཚོད་ལྟ་བ་དང་། རྒྱལ་སྤྱིའི་གནས་བབ་ཕྱོགས་ག་རེ་ནས་བལྟས་པ་ཡིན་ན་ང་རང་ཚོ་དེ་འདྲའི་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་བསྡད་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ད་ནི་འདས་པའི་འདས་པའི་ལོ་གཉིས་ཙམ་ཞིག་དེ་དུས་ལོ་གཉིས་མ་ཟིན་ཆགས་འདུག་དེའི་ནང་ལ་བལྟས་བསྡད་དུས་ཙམ་པ་ལ་དངོས་གནས་དྲང་གནས་ཅིག་ཨ་ནི་ད་རྒྱལ་ལ་སུ་སུ་ལ་བསྔགས་བརྗོད་ཟེར་དགོས་རོགས། དངོས་གནས་ལས་བསྡད་མཁན་མང་པོ་ཅིག་རེད། གནང་སྟངས་དེ་ཚོ་ལ་བལྟས་དུས་དངོས་གནས་དྲང་གནས་རྗེས་སུ་ཡི་རང་སྐྱེ་དགོས་ར། ཧང་སང་བའི་དེ་འདྲ་མང་པོ་བྱས་སོང་། དེ་ཚོ་ང་ཚོ་ཁ་མིག་ཡར་ལྟ་བྱེད་དགོས་པ་རེད་དྲན་གྱི་ཡོད། སོ་སོ་གི་དཔལ་འབྱོར་ཡིན་ན་རེད། དུས་ཚོད་ཡིན་ན་རེད། སོ་སོ་སྒེར་གྱི་ལུས་པོ་ནུས་ཤུགས་ཡིན་ན་རེད། ཕྱོགས་གང་ས་ཅི་ཐད་ནས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཞེ་པོ་ཅིག་གནང་བ་དེ་ཡང་བརྗེད་སོང་། དེ་ཡིན་དུས་ཙམ་པ་དེ་ཚོ་ལ་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ན། ཨ་ནི་གཞོན་སྐྱེས་རྣམ་པ་ཡིན་ན་ཡང་ཁ་མིག་ཡར་ལྟ་གི་ཐོག་ནས། སོ་སོ་མི་གི་སྒེར་གྱི་ངོས་ནས་བལྟས་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་ཟེར་ཤེས་བསྡད་ཡ་དེ་ཡིན་གཅིག་མིན་གཉིས་ལ་ཅིག་དཔེ་ཆ་འདྲ་བོ་ཞིག་ཁ་དཔེ་ཆུ་ཁང་འདྲ་བོ་ཞིག་ནང་ན་བསང་འདྲ་བོ་ཞིག་འདུག་མཆོད་མེ་འདྲ་བོ་ཞིག་སྤར། དེ་རིགས་རྩ་བ་ཉིད་བྱེད་དགོས་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གི་དགོངས་པ་ག་རེ་རེད་འདུག་དེ་ཧ་གོ་བའི་ཐོག་ནས། ཁོང་གིས་གང་གསུངས་བཞག་ཡོད་པ་འདོད་པ་ཡིན་ན། ཚོགས་བསགས་སྒྲིབ་སྦྱང་དེ་ལ་དཀའ་ངལ་ཡོད། ནམ་རྒྱུན་གོང་ས་སྐྱབས་མགོན་ཆེན་པོ་ཅིག་གི་ཚིག་བེད་སྤྱོད་བཏང་གནང་གི་ཡོད་པ། ཕན་པའི་ལས་ནི་མཆོད་པར་བྱ་བའི་འགྲོ་བའི་ཚིག་གིས་ཉམས་སུ་བླང་བ་ཉིད་ཟེར་ད་གི་ཚིག་འདི་ཆ་ཚང་དུ་འགྲོ་མ་རེད། དོན་དག་དེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་བཀའ་དྲིན་ཆེན་པོ་ཅིག་ཡིན་ཟེར་ནས་རྩེ་སྡོད་ས་ཅིག་ལ་ཁྱེད་རང་གིས་དེ་ལ་ཨ་ནི་ཐུགས་དགྱེས་པོ་ཡོང་ཡག་གི་དོན་དག་ལ་ད་འབྲུ་རིགས་བྱུང་བ་ཟེར་ན་འདྲ། ད་ཞབས་འདེགས་ཅིག་ཞུ་དགོས་ཀྱི་ཡོད་ན། ག་འདྲས་ཞུ་དགོས་རེད་ཟེར་ན། ཁོ་རང་གིས་བཀའ་ག་རེ་གནང་འདུག་དེ་ནང་བཞིན་ཞིག་གི་ལག་ལེན་བསྟར་དགོས་རེད། དེ་མཆོད་པའི་ནང་གི་མཆོག་ཏུ་གྱུར་པ་དེ་འདྲ་རེད། འབྲུ་རིགས་བྱུང་བ་ཟེར་བ་རེད། དེ་ཡིན་དུས་ཙམ་པ་ལ། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་མ་བཞེས་འདི་མ་བཞེས་ཟེར་ཡ་དེ་བཀའ་སློབ་འདི་མ་གནང་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡོངས་སུ་རྫོགས་པ་གནང་བཞག་ཡོད་རེད། ལམ་སྟོན་དེ་ལས་ལྷག་པ་མེད་པ་ཞིག་གནང་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དུས་ཚོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གང་ཡིན་པ་དང་ཧ་གོ་བའི་ཐོག་ནས། སོ་སོ་བོད་མི་རིགས་གཅིག་ཡིན་པ་དང་། ཛ་དྲག་གི་གནས་བབ་དེ་འདྲ་ཅིག་ལ་སྐྱེས་བསྡད་པའི་མི་གཅིག་ཡིན་པ་ཡིན་དུས་ཙམ་པ་ལ། གནས་བབ་དེ་མགོ་ཚོས་པའི་སྒོ་ནས། སོ་སོ་ལ་ཡོད་བསྡད་པའི་ལུས་ངག་ཡིད་གསུམ་དེ་བེད་སྤྱོད་ཡང་དག་པ་ཞིག་བཏང་ཐུབ་པ་ཡིན་ན། ད་ནམ་རྒྱུན་ང་ཚོས་ཤེས་བསྡད་ཡ་དེ་བོད་ཁ་བ་གངས་ཅན་གྱི་མིའི་རིགས་སུ་སྐྱེས་པ་དེ་བསོད་ནམས་ཆེན་པོ་ཡིན་ཟེར་དངོས་གནས་བསོད་ནམས་ཆེན་པོ་ཆགས་རེད། གང་ཡིན་ཟེར་ན་དབུ་ཁྲིད་དེ་འདྲའི་ཡག་པོ་གཅིག་གིས་ལམ་སྟོན་ག་རེ་གནང་བཞག་རེད། བསྟན་པ་དང་མི་རིགས་གཅིག་དོན་དག་རྐྱང་རྐྱང་གནང་བཞག་རེད། དེ་ཡིན་དུས་ཙམ་པ་སོ་སོ་དེ་ལ་མཉམ་དུ་ལ་ཆ་རེ་མཉམ་དུ་ཅིག་བྱུང་རྒྱུ་བྱུང་བ་ཡིན་ན་ནམ་རྒྱུན་ང་ཚོ་ཆོས་བརྒྱུད་ལ་ཞིག་ཞལ་འདེབས་ཞལ་འདེབས་ཟེར་གྱི་འདུག་བ། ད་དངོས་གནས་དྲང་གནས་ཞལ་འདེབས་ཕུལ་བྱུང་བ་ཆགས་རེད། ག་བ་ལ་ཞལ་འདེབས་རྒྱག་ཡོད་རེད། བསྟན་པ་དང་འགྲོ་བ་སྤྱིའི་བྱ་གཞག་རླབས་ཆེན་པོ་ཅིག་གི་ནང་ལ་སོ་སོ་ཞལ་འདེབས་རྒྱག་གི་ཡོད་རེད། དེ་ཡིན་དུས་ཙམ་པ་གནས་སྟངས་སོ་སོ་འགོ་ཚུགས་པའི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་སོ་སོ་གི་གནས་བབ་དང་གོ་ཡུལ་ག་འདྲ་ཞིག་ལ་ཡོད་པ་ཡིན་ན་དེ་ཚོ་བེད་སྤྱོད་ཡག་པོ་གཏོང་བའི་ཐོག་ནས་ཨ་ནི་བསྟན་པ་ཆབ་སྲིད་དང་འགྲོ་བ་སྤྱི་ལ་ཕན་པའི་གི་ཨ་ནི་དགོངས་པ་རླབས་ཆེན་པོ་བཞེས་ནས་ང་ཚོ་རྩ་རླུང་རིག་པ་གི་ཐོག་ལ་དགོངས་པ་བཞེས་ནས་ཕྱག་ལས་གནང་རོགས་ཞེས། དེ་བྱས་པ་ཡིན་ན་ང་ཚོ་གོ་སྟོང་ཚོགས་འདུ་ཞེས་པ་དེ་ཡང་གོ་ཆོད་ཡོད་རེད། དེ་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་ག་རེ་ཡིན་པ་ཧ་མ་གོ་བ་ཧ་གོ་ན་ཡང་། སྣང་མེད་ཀྱི་རྟགས་བཤད་པ་ཡིན་ན་ཨ་ནི་ག་རེ་བྱས་པ་ཡིན་ན་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ད་ལྟ་གནས་སྟངས་ཚོ་ཧ་གོ་བའི་ཐོག་ནས་དེ་རིང་གི་གོ་སྟོང་ཚོགས་འདུ་དང་འབྲེལ་བའི་ཐོག་ནས། ཕྱོགས་གཅིག་ནས་བཤད་ན་གོང་ས་སྐྱབས་མགོན་ཆེན་པོའི་དགུང་ལོ་འདི་འདྲ་སླེབས་པ་དེ་ང་ཚོ་དགའ་འོས་པ་དང་། ཨ་ནི་རྗེས་སུ་ཡི་རང་བྱ་དགོས་པའི་གནས་སྟངས་ཤིག་ཆགས་པ་རེད། ཕྱོགས་གཅིག་ནས་བཤད་ན་ང་རང་ཚོ་ལ་ལས་འགན་ཆེན་པོ་ཞིག་ཡོད་པ་དེ་ཚང་མ་གོ་ཐུབ་པའི་ཐོག་ནས་ཨ་ནི་དེ་རིང་གི་གོ་སྟོང་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་མ་འོངས་པའི་ཆ་ལ་ངས་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་ད་དེང་སང་བཀའ་སློབ་མང་པོ་ནང་ལ་དགུང་གྲངས་130་བཞུགས་ཀྱི་ཡིན་གསུངས་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་གི་དུས་ཚོད་རིང་པོ་ཞིག་ཁོང་གིས་བཞུགས་པ་ཡིན་ན་དེའི་ནང་ལོགས་ལ་ང་ཚོ་འདི་ཁོང་ལ་རང་གི་སྙིང་གི་ནང་གི་འདུ་འགོད་དང་། ང་ཚོ་ཁོང་ཚོ་རང་གཏོང་ནས་དཔེར་གསལ་དེ་ཡང་གི་རྒྱུ་ཆ་དེ་ང་ཚོ་སྒྲུབ་ཐུབ་ཡག་གི་ཁོང་ལ་ང་ཚོ་མི་རེ་རེའི་འགན་རེ་ཁུར་ནས་སྒྲུབ་ཐུབ་པ་ཡིན་ན་ང་ཚོ་གོ་སྟོང་ཚོགས་འདུ་ཞུ་བ་དེ་གོ་ཆོད་རེད། དེ་ཡིན་དུས་ཙམ་པ་དེ་དང་དེ་དང་འབྲེལ་བའི་ཚང་མ་ཡི་དགོངས་པ་བཞེས་ནས་དེ་དང་རྣམ་པ་ཀུན་ཏུ་ཨ་ནི། ད་ལྟ་བར་དུ་མང་པོ་ཅིག་གིས་ཧུར་ཐག་པར་ཐག་གནང་ཡོད་རེད་ལ། དེ་ཚོ་ལ་རྗེས་སུ་ཡི་རང་ཡོད། གཞན་པ་དེ་ཚོ་ཡིན་ན་ཁ་མིག་ཡར་ལྟ་གི་ཐོག་ནས་ད་ལྟ་བར་དུ་བྱེད་ཤེས་རང་བྱེད་ཐུབ་ཡོད་རང་བྱེད་མེད་པ་ཡིན་ན་སོ་སོ་བསྒྱུར་བཅོས་བཏང་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་བར་ཁང་འདིའི་ནང་ལ་ཐུག་པ་དཀྲུག་དཀྲུག་ཞིག་དཀྲུག་མཁན་མང་པོ་ཡོད་རེད། གོ་སྐབས་བཙལ་མཁན་མང་པོ་ཡོད་རེད། མགོ་མ་འཁོར། སོ་སོ་གི་ལུས་ངག་ཡིད་གསུམ་དེ་སོ་སོ་བདག་པོ་རྒྱག་ཐུབ་པ་ཞིག་དགོས་རེད། མི་གཅིག་གིས་སྐད་ཆ་བཤད་དུས་ཙམ་པ་ལ་ག་བ་ཁྲིད་ཀྱི་ཆགས་ཡོད་ན། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྩེ་གཅིག་གི་དད་པ་ཡོད། ཁོང་བཀའ་སྒྲུབ་དགོས་བསམ་བསྡད་པ་ཡིན་ན་ཁྱེད་རང་གི་ཀླད་པ་དེ་མི་གཞན་དག་གིས་བེད་སྤྱོད་གཏོང་སོང་བ་ཡིན་ན། ཁྱེད་རང་ཉི་མ་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཏག་ཏག་འགལ་བསྡད་པའི་ས་ཆ་སྐྱེས་ཤོག་རེད། ཁྱོད་འགྲོ་ཉེན་མ་འགྲོ་ཡིན་ན་བསྡད་རེད། དེ་ཡིན་དུས་ཙམ་པ་སོ་སོ་ལུས་ངག་ཡིད་གསུམ་དེ་མི་གཞན་དག་གིས་མགོ་སྐོར་བསླུ་བྲིད་ཡོད་ལ་མ་ཐུབ་པའི་ཐོག་ནས་རང་གི་ལུས་ངག་ཡིད་གསུམ་དེ་རང་གི་སྟངས་འཛིན་ཞིག་བྱེད་པའི་ཐོག་ནས་ཨ་ནི་བོད་བསྟན་པ་ཞབས་ཕྱི་སྤྱི་ལ་ཕན་ཐོགས་པའི་བྱ་གཞག་སྒྲུབ་མཁན་གྱི་ཨ་ནི་བོད་རིགས་བཟང་པོ་ཞིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་དང་ལྡན་པའི་ཐོག་ནས་ཨ་ནི་དེ་རིང་གི་དུས་ཆེན་དེ་ག་ག་སོ་སོ་ངོས་ནས་ཨ་ནི་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།